འོ་ད་མི་དགེ་བཅུ་ལས་ཚུར་ཐར་པ་ཅིག་དང་མི་དགེ་བཅུ་ལག་ལ་མ་ལེན་གསུངས་པ་རེད་ད། མི་དགེ་བཅུ་ལག་ལ་ལེན་པ་ཡིན་ན་ཡག་པོ་མི་འདུག་ད་མི་སྐྱིད་པ་ཟེར་དུས་ག་སོ་ཟེར་ན་སྐྱེ་བ་ཕྱི་མ་ལ་ཡང་། འབྲས་བུ་སྡུག་ཅག་སྨིན་ཡིན་ཕྱིར་མི་སྐྱིད་ཟེར་གྱི་ཡོད་པ། སྐྱེ་བ་ཕྱི་མ་ཟེར་ནའི་འདྲ་ད་ཚེ་འདི་ཚེ་མ་ཟེར་ནའི་འདྲ་ག་ཟེར་ནའི་ལས་མི་སྐྱིད་ཟེར་འདུག་ཟེར་ལ་འགྲོ་གི་ཡོད་པ། ད་དགེ་བ་ཟེར་དུས་ག་རེ་ཟེར་ན་འབྲས་བུ་ཡག་པོ་སྨིན་ཡག་ཡིན་དུས་ཕྱིར་ལ་དགེ་བ་ཟེར་གྱི་ཡོད་རེད་ད། གང་ལྟར་གྲུབ་འབྲས་ཡག་པོ་ཐོབ་རྒྱུ་ཡིན་དུས་ཕྱིར་ལ་དགེ་བ་རེད། གྲུབ་འབྲས་སྡུག་ཅག་ཐོབ་འགྲོ་ཉིན་ཕྱིར་ལ་ཡང་ག་རེ་ཆགས་སོང་ཟེར་ན་མི་དགེ་བ་ཟེར་འདི་ལ་འགྲོ་གི་ཡོད་རེད་པ། ད་མི་དགེ་བ་བཅུ་ལག་ལེན་བསྐྱལ་བ་ཡིན་ན་འབྲས་བུ་ག་རེ་ཡོང་གི་རེད་ཟེར་ན་ད་འདིར་ད་འདི། མནར་མེད་རབ་ཚ་ཚ་བ་དང་། ངུ་འབོད་ཆེ་དང་ངུ་འབོད་ཆུང་། བསྡུས་འཇོམས་ཐིག་ནག་ཡང་སོས་ཏེ། ཚ་དམྱལ་བརྒྱད་ལས་ཐར་པར་ཤོག་ཅེས། ད་དམྱལ་བ་དེ་ལ་ང་ཚོས་18ཟེར་གྱི་ཡོད་པ། ཚ་དམྱལ་བརྒྱད་བྱས། གྲང་དམྱལ་བརྒྱད་བྱས། བརྒྱད་གཉིས་16བྱས། དེ་ནས་ཉེ་ཚེ་ཉེ་འཁོར་གཉིས་བཅས་པའི་16སྒང་ལ་གཉིས་བརྒྱབ་18རེད་པ། འོ་དམྱལ་ཁམས་18ཟེར་འདིར་ད། ད་དེ་རིང་ང་ཚོ་འདི་ནས་མ་བྱས་གསན་ཤོག་ཨ། དམྱལ་བ་ཡང་སོས་ཟེར་ཅིག་ཡོད་རེད། ཡང་སོས་ཟེར་ཡ་དེ་དམྱལ་བའི་དཀྱིལ་ནས་བྱས་ན་ད་སྡུག་བསྔལ་ཆུང་ཤོས་དེ་རེད། ཚེ་ཐུང་ཤོས། སྡུག་བསྔལ་ཆུང་ཤོས། རེད་དེ། ཡང་སོས་ཟེར་ཡ་དེ་ལ་ག་ཚད་བསྡད་དགོས་ཀྱི་རེད་ཟེར་ན། ང་ཚོ་མིའི་ངོས་ནས་བྱས་ན་མི་ལོ་འབུམ་ཕྲག་མང་པོ་བསྡད་དགོས་ཀྱི་ཡོད་རེད་ད། མིའི་ངོས་ལོའི་ངོས་ནས་བྱས་ན་དཔེ་ལོ་འབུམ་མང་པོ་དེ་བསྡད་དགོས་ཀྱི་ཡོད་རེད། དམྱལ་བ་ཁོ་རང་ཚོའི་ནང་ནས་བྱས་ན་ཚེ་ཐུང་ཤོས་དེ་ཆགས་བསྡད་ཡོད་ད། དམྱལ་བ་གི་ནང་ལོགས་ནས་བྱས་ན་ཚེ་ཐུང་ཤོས་རེད། ད་མིའི་ངོས་ནས་བྱས་ན་ད་ཞེ་པོ་ཅིག་དཔེ་ཅིག་ད་ཚེ་ཞེ་པོ་ཅིག་དཔེ་བརྒྱ་ཕྲག་མང་པོ་དེ་འདྲ་སྡོད་དགོས་ཀྱི་ཡོད་རེད་གསུངས་པ་རེད་ད། འོ་དེ་དེ་ལ་ཡང་སོས་ཡོད་ས། ཡང་སོས་ཟེར་དུས་ག་རེ་ཟེར་ན་དེ་འདྲའི་དམྱལ་བ་ཅིག་ལ་སྐྱེས་པ་ཡིན་ན། ད་འདི་དམྱལ་བ་དེ་ལ་སྐྱེ་བྱེད་ཀྱི་རྒྱུ་དེ་ག་རེ་ཟེར་དགོས་ཟེར་ན་སོ་སོའི་སྐྱེ་བ་སྔ་མ་ཡི་གེ་ཅིག་མི་ཡུལ་ལ་བསྡད་པའི་ཁ་ཐུག་ལ་ཡ་ཅིག་གཡག་གསོད་ཡ་འདྲ་ད་ཅིག་དོ་མི་བསད་ཡ་སོ་འདྲ་ད་སྲོག་གཅོད་ཀྱི་ལས་ལ་ཞུགས་ཀྱི་བསྡད་པ་ཡིན་ན་འོ་དེའི་འབྲས་བུ་ལ་ཡ་དམྱལ་བ་ཡང་སོས་ཟེར་དེ་སྐྱེ་གི་རེད་ཟེར་རེད། ད་ཡང་སོས་ཟེར་དེ་སྐྱེས་ཚར་སོང་ན་འདྲ་ད། ཅིག་སོ་སོའི་དགྲ་ཡིན་དང་གཉེན་ཡིན་དང་དེ་འདྲའི་རིགས་དབྱེ་འབྱེད་རྩ་བ་ཉིད་ནས་གཏོང་ཡ་ཡོད་མ་རེད། གང་ལྟར་ཕ་ནས་མིག་གིས་མཐོང་ཚད་ལ་གང་ག་ཕར་ཚུར་གསོད་རེས་རྒྱག་གི་རེད་ད། གང་གའི་ལག་པ་ལ་ཡ་མཚོན་ཆ་འཁྱེར། འོ་ད་རྒྱུ་ནི་འདི་ནས་མཐོང་སོང་འདིར་གྲི་གཞུས། ཕར་ཕྱོགས་ནས་མཐོང་སོང་ན་ཕར་ཕྱོགས་ལ་གྲི་གཞུས་ཞེས་འདུག་སྡོད་ཡ་ཞིག་མ་གཏོགས་ངའི་ཁ་ཕྱོགས་ཡིན་དང་ངའི་ཁ་གཏད་ཡིན་དང་དེ་འདྲའི་གི་སྐད་ཆ་རྩ་བ་ཉིད་ནས་མེད་རྒྱུ་ཞིག་རེད། ད་ང་ཚོ་མི་ཡུལ་ཁ་ལ་ཡིན་ན་ཅིག་གསོད་རེས་གཏོང་གི་ཡོད་རེད། དམག་རྒྱག་གི་ཡོད་རེད་དེ་སོ་སོའི་ཕྱོགས་གཏོགས་དང་ཕར་ཕྱོགས་ཀྱི་ཕྱོགས་གཏོགས་ཟེར་ནས་གང་ག་མེ་མདའ་རྒྱག་ཡོད་མ་རེད་པ། ཕར་ཕྱོགས་ནས་གང་གས་སོ་སོ་མེ་མདའ་ཅང་རྒྱག་གི་མ་རེད་པ། སོ་སོའི་ཕྱོགས་གཏོགས་དེ་གས་སོ་སོ་མེ་མདའ་རྒྱག་གི་མ་རེད་པ། སོ་སོ་གསོད་གི་མ་རེད་པ། ད་ད་ནི་ཡང་སོས་ཟེར་དེ་སྐྱེས་ཚར་བའི་གཞུག་གུ་ད་སོ་སོའི་ལས་ཀྱི་སྟོབས་ཀྱིས་ཨ་ནི་སུ་མཐོང་ན་ལས་ད་བསད་རེས་རྒྱག་གི་ཡོད། འོ་དེ་རེད། བསད་རེས་རྒྱབ་བྱས། ཉི་མ་གཅིག་ལ་ཡང་ག་ཅི་དགོས་ཟེར་ན་ཤི་ཐེངས་100དང་ཡར་གསོན་པོ་ཡར་གསོད་ཐེངས་100དང་། ཉི་མ་གཅིག་ལ། དེ་ང་ཚོ་ཉི་མ་དེ་མི་ཡུལ་གྱི་ཉི་མ་མ་རེད། དམྱལ་བའི་ཉི་མ་རེད། ང་ཚོ་ག་རེ་ཟེར་ན་ང་ཚོ་མི་ཡུལ་གྱི་ག་ས་དམྱལ་བའི་ཉི་མ་གཅིག་ལ་ཡང་ང་ཚོ་མི་ཡུལ་གྱི་ལོ་100ཐམ་པ་ཡོད་རེད། འོ་དེ་དམྱལ་བའི་ཉི་མ་གཅིག་ལ་ཡང་མི་ཡུལ་གྱི་ལོ་100ཐམ་པ། དམྱལ་བའི་ཉིན་ཕྱེད་གཅིག་ལ་ཡང་མི་ལོ་50ཐམ་པ་རེད། འདུག་ས་རྩིས་འགྲོ་གི་ཡོད་རེད་པ། ལོ་ཚད་དེ་ཡར་བརྩིས་ན། ད་ཁོ་གྲི་གཞུ་རེས་རྒྱབ་ཡར་ལངས་མ་ཐག་ག་སོ་སོའི་དགྲ་བོ་སོ་དེ་གང་ག་དཔེ་ཅིག་ད་སྡུག་པོ་རྐྱང་རྐྱང་མཐོང་བྱས་གསོད་དགོས་པ་རྐྱང་རྐྱང་ཅིག་ལ་མཐོང་བྱས་འདུག་སེ་གསོད་དགོས་པ་འདི་རེད། ད་མར་ཤི་ཚར་དུས་ཨ་ནི་ནམ་མཁའ་ནས་མར་སྒྲ་གྲགས་ཡོང་ནས། ཡང་གསོད་པར་གྱུར་ཅིག་ཟེར་ནས་འོ་ད་དེ་ལབ་ཀྱི་དེ་གི་ཡང་གསོན་པོ་ཆགས་ཤིག་ཟེར་ནས་དེ་ལབ་དུས་ད་ཡང་ཡང་གསོན་པོ་ཆགས་དེ་གི་ད་འདི་ནས་བཤད་ན་རྐང་པ་ལག་པ་བཤད་ན་གང་ག་ཡོད་དེ་འདྲ་དེ་འདྲ་ཆགས་དེ་གི་རེད། ཡང་དེ་ནས་ཕར་ཕྱོགས་མི་ཤི་མ་ཤི་མཐོང་དུས་ད་གྲི་གཞུ་རེས་རྒྱབ་སྐྱག་པ་གཞུ་རེས་རྒྱབ་རྡོ་དེ་འདྲ་གཞུ་རེས་རྒྱབ་དེ་བྱེད་དུས་ད་ཡང་དཔེ་ཨ་རེ་མ་བདེན་པ་ཅིག་སྲོག་ཤོར་འགྲོ་གི་རེད། འདུག་བྱས་ནས་གང་ལྟར་ཅིག་ད་ལོ་འབུམ་ཕྲག་མང་པོ་བར་དུ་རྦད་དེ་ཤི་བྱས་སྲོག་རྦད་དེ་ཤི་བྱས་ང་ཚོ་མི་ནང་བཞིན་བྱས་ནས་ད་རྒྱུན་ནས་སྐྱེ་བ་ལེན་མ་དགོས་པ་སོགས་དེ་འདྲའི་རྒྱུན་ནས་ཆགས་ཀྱི་ཡོད་མ་རེད་ད། ཁོ་ཤི་བ་ཤི་བ་ཟེར་ན་ལས་གནས་སྐབས་ལ་རྒྱལ་བས་སོ་སོ་ལ་ཤི་བ་ཟེར་ལབ་ཀྱི་ཡོད་རེད་པ། འོ་འདི་བྱས་ནས་ཡང་སོས་ཡོད་ས། ད་དམྱལ་བ་ཡང་སོས་ས། ད་དེ་དམྱལ་བའི་ནང་ནས་བྱས་ན་སྡུག་བསྔལ་ཆུང་ཤོས་དེ་རེད། སྡུག་བསྔལ་ཆུང་ཤོས། དཀའ་ལས་ཆུང་ཤོས་དེ་རེད། སྡུག་བསྔལ་ཆུང་ཤོས། དེ་ཡང་སོས་ས། དེ་ནས་ཐིག་ནག་ས་ཤ་རེད། སོ་སོའི་གཟུགས་པོ་དེ་ག་ནང་བཞིན་ཆགས་འདུག་ཟེར་ན་རི་ནང་བཞིན་གྱི་དཔེ་ཤུགས་ཆེན་པོ་ཆགས་འདུག་རེད། ཆེན་པོ། དམྱལ་བ་ཐིག་ནག་ས་དེ་སྐྱེས་སོང་ན། ཨ་ནི་ལུང་པ་ནས་གང་ག་ད་ལྟ་དེ་འདྲ་ནང་བཞིན་བྱས་ནས་ཅིག་རྩྭ་དང་ཅིག་སྤང་དང་ཅིག་མེ་ཏོག་དེ་འདྲ་དང་ལྕང་མ་དེ་འདྲ་དང་ཁང་པ་དེ་མི་བྱེད་དེ་འདྲ་ག་གེ་མཐོང་ཡ་ཡོད་མ་རེད། ལུང་པ་གང་ག་དཔེ་དེ་ཟངས་དམར་པོ་དེ་འདྲ་ཡར་ཁ་ལངས་བྱས་ལས་སུ་ཕྱིན་མ་གཏོགས་ག་གེ་མཐོང་ཡ་མེད། དམར་པོ་རེད་དེ་ཞུ་ཞིག་དེ་འདྲ་ཞིག་རེད། དམྱལ་བ་ཐིག་ནག་ས་དེ། ད་སོ་སོའི་གཟུགས་པོ་དེ་རི་དེ་ཆགས། ཨ་ནི་གཤིན་རྗེའི་ལས་མཁན་ཨ་བ་གླང་པོ་དེ་སྡིག་པོ་ས་འདྲ་ཡོད་རེད་པ། དེ་འདྲ་གི་སོ་སོའི་གཟུགས་པོ་སྒང་ལ་མར་ཐིག་རྒྱབ་བྱས། ཨ་ནི་ཐིག་ནང་བཞིན་བྱས་ནས་སོག་ལེ་འབར་གྱི་ཡོད་རེད། འོ་དེ་རེད། སོག་ལེ་འབར། ང་ཚོ་ད་ལྟ་དགོན་པ་ཁག་སྒོམ་ཆོག་འོག་ཏུ་འདུག་ག་ང་ཚོ་ད་ལྟ་དེ་འདྲའི་ཏིག་ཏིག་ལྟ་ཐུབ་ན་ཡག་པོ་ཡོད་ད། དེ་འདྲའི་ཏིག་ཏིག་ལྟ་ཐུབ་ན་ཏིག་ཙི་ཅིག་ནམ་རྒྱུན་ཅིག་ཧམ་པ་ཆེན་པོ་དང་སྡིག་པ་ཞེ་པོ་བསགས་ཀྱི་འདུག་དེ་ལ་ཡང་ཏིག་ཙི་ཅིག་ཕན་ཐོགས་ཡོང་གི་ཡོད་རེད་ད། ད་ཐིག་རྒྱབ་བྱས་ཨ་ནི་གཤགས་པའི་དེ་ཅིག་དུམ་བུ་མང་པོ་བྱས་ནས་ཕར་ད་ང་ཚོས་དཔེ་སོག་གཤག་རྒྱག་རྒྱག་བྱས་སོག་ལེ་འཁྱེར་བྱས་གཤིན་རྗེའི་ལས་མཁན་གྱིས་དེ་འདྲ་འཁྱེར་བྱས་ཨ་ནི་ཅིག་དུམ་བུ་མང་པོ་ཕར་བཏང་བཞག་གི་ཡོད་རེད། ད་ང་རང་ཚོ་ད་ལྟ་འདི་ད་ལྟ་ང་རང་ཚོ་ཡོད་དེ་ཡོད་གཟུགས་པོ་འདི་ལྟ་བུ་ཞིག་ལ་ཆ་མཚོན་པ་ཡིན་ན། གཟུགས་པོ་ལ་ནས་ཤ་དཔེ་དེ་ཕར་ཟག་ཚར་སོང་ན་ཟག་ཚར་རྒྱུ་དེ་ལ་ཚོར་སྣང་ཟེར་མཁན་ཡོད་མ་རེད་པ། ད་དུང་གཟུགས་པོ་ལ་ཚུར་བཏགས་དེ་རྒྱུ་དེ་ལ་ཚོར་སྣང་ཞིག་ཡོད་རེད་མ་གཏོགས། ད་དམྱལ་བ་འདི་ག་རེ་ཟེར་ན་ཕར་ཟག་ཚར་རྒྱུ་དེ་ལ་ལས་ཚོར་སྣང་ཡོད་རེད་ད། ལས་ཀྱི་འདུག་ཤི་རོ་ནི་ཞིག་ཡོད་མ་རེད། ད་རྒྱུ་ནི་དཔེ་རུས་ཁོག་དང་བཅས་པ་གང་ག་མར་འབག་དགོས་ད། ཞེ་པོ་ཅིག་འབབ་ཀྱི་ཡོད་རེད། དཔེ་བཙག་ཤ་དང་། རྐང་པ་རྐང་པ་ཕར་ཕར་ལག་པ་ལག་པ་ཕར་དཔེ་བཙབ་ནས་གཤིན་རྗེའི་ལས་མཁན་དེ་གིས་ཕར་འོ་དེ་ལ་ཐིག་ནག་ཨ་ས། ད་ང་རང་ཚོ་ཅིག་མི་དམྱལ་བ་ཐིག་ནག་ལ་སྐྱེས་བྱས་ཏེ་ང་ཚོ་ཅིག་དེ་འདྲའི་ང་ཚོ་ཅིག་ཚེ་འདི་ལ་ཡོད་མྱོང་ཅང་ཡོད་མ། ང་ཚོ་ཐུག་མྱོང་ཅང་ཡོད་མ་སྟེ། ཨ་ནི་ཤི་ཚར་དུས་ང་ཚོ་སྐུ་ཕུང་སྐྱེལ་ག་འགྲོ་དུས་དུ་ཅིག་གི་སྟོད་ཁའི་སྒང་ནས་མར་བཞག་བྱས་ཨ་ནི་ཁྲམ་བརྒྱབ་བྱས་དེ་ག་ནས་མར་གྲི་བཏབ་ཀྱི་འདུག་འོ་དེ་བཟོ་རེ་བྱས་ཐིག་བརྒྱབ་བྱས་དེ་འདྲ་བྱས་འདི་ལ་ཐིག་ནག་ཨ་ས། ད་དེ་དོན་གྱི་ལ་སྡུག་བསྔལ་ཆེ་གི་ད་ལྡབ་གཅིག་གི་ཆེ་གི་རེད། སྡུག་བསྔལ་བརྒྱ་ཕྲག་མང་པོ་དེ་ཆེ་གི་རེད། ཞེ་པོ་ཅིག་གི་སྡུག་བསྔལ་ཤུགས་ཆེན་པོ་རེད། དེ་ལ་མཐིང་ནག་ཟེར། དེ་ནས་བསྡུས་འཇོམས་ཟེར་རེད། འོ་དེ་བསྡུས་འཇོམས་ཟེར། བསྡུས་འཇོམས་ཟེར་དུས་ག་སོ་ཟེར་ན་མ་གཞི་རི་ཡིན་པ་བྱས། ཨ་ནི་གླང་གི་མགོ་ཁྱེར་འགྱོ་འདྲ་དང་། ཕག་པའི་མགོ་ཁྱེར་འགྱོ་འདྲ་དང་། གཡག་གི་མགོ་ཁྱེར་འགྱོ་འདྲ་དང་། རྟའི་མགོ་ཁྱེར་འགྱོ་འདྲ་དང་། དེ་འདྲས་ཀྱི་བར་དུ་ལ་བཙིར་ཡག་དེ་རེད། བཙིར་གཅིག་བཙིར་ཤོད་དུས་དཔེ་གཅིག་ཀླད་པ་དང་མིག་རིལ་ཡན་ཆད་ནས་ཅིག་དཔེ་ཡོང་མཐོང་བྱེད་དུ་ཡང་དེ་འདྲས་བཙིར་འདུག་དེ་ག་རེ་ཟེར་ན་ང་ཚོ་མི་ཡུལ་སྒང་ལ་བསྡད་བཞིན་པ་ཁོ་ཚོ་ལ་སོ་སོའི་སེམས་ཅན་དེ་ལ་སྡུག་པོ་བཏང་། ཁོ་ཕར་ལ་འགྲོ་ས་མེད་པ་བྱས་ཚུར་ལ་མཐོང་ས་མེད་པ་བྱས་དེ་འདྲའི་སྒང་ལ་བཀག་བྱས་ང་ཚོས་ཞེ་པོ་ཅིག་བཙིར། ཨ་ནི་ང་ཚོས་ཤིག་དེ་འདྲས་གསོད་དུས་དངོས་གནས་རིའི་དཀྱིལ་ལ་གསོད་བཞག་པའི་བཟོ་ཅིག་བསད་ཀྱི་ཡོད་རེད་པ། སེན་མོ་གཉིས་ཀྱི་བར་ལ་དེ་ཤིག་ཚུར་བཙིར་ནས། འོ་དེ་རེད། ཁོ་ལ་དེ་བ་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་ད་གཞུག་གུ་དེ་འོ་དེ་མྱང་དགོས་ད་དེ་ལ་བསྡུས་འཇོམས་ཟེར། ད་དེ་སུ་དངོས་གནས་ཕ་གིའི་རི་དེ་འདྲ་ཞིག་ཡོད་མ་རེད། སོ་སོའི་ལས་ཀྱི་སྟོབས་ཀྱིས་སྡུག་བསྔལ་དེ་ག་ཆ་ཚང་མྱང་དགོས་རེད། ལས་ཀྱི་སྟོབས་ཀྱིས་ཆ་ཚང་མྱང་དགོས་རེད། ཆ་ཚང་མྱང་དགོས་རེད། ད་འདི་དོན་གྱིས་དེ་ལས་སྡུག་བསྔལ་ཆེ་གི་རེད། ད་ཞེ་པོ་བཙིར་ནས་དཔེ་ཤུགས་ཆེན་པོ་བཙིར་བྱས་སྡུག་བསྔལ་ཤུགས་ཆེན་པོ་ཞེ་པོ་ཅིག་མྱངས་བྱས་སྡོད་ཡག་ཅིག་རི་གཉིས་ཀྱི་བར་ལ་ཚུར་བཙིར་བྱས་སྡོད་ཡག་གི་དེ་འདྲས་ཀྱི་སྡུག་བསྔལ་ཤུགས་ཆེན་པོ་གཅིག་མྱང་དགོས་ཀྱི་ཡོད་རེད། དེ་ལ་བསྡུས་འཇོམས་ཟེར། དེ་ཤར་ནས་རི་གཅིག་བྱུང་ཞིག་སྟོད་ནས་རི་གཅིག་བྱུང་ཞིག་དེའི་བར་ལ་བཙིར་ནས་དཔེ་ཤུགས་ཆེན་བཙིར་བྱས། གཅིག་བཙིར་དུས་གཅིག་ང་ཚོ་གཅིག་འཚང་ཁ་དེ་ལས་རྒྱག་དུས་ཏིག་ཏིག་བཙིར་དུས་གཅིག་རྩིབ་མ་ལྕགས་རོ་གཅིག་བ་འདི་དངངས་སྐྲག་ཞེ་དྲག་འདུག་བ། ད་དེ་དུས་གཅིག་བཙིར་ཡོང་དུས་ད་དཔེ་རྒྱུན་ནས་ཞེ་པོ་ཅིག་དཔེ་ད་རྒྱུ་མ་ཆེ་བ་གང་ག་མཐོང་དུས་ཨ་འདྲ་འདི་ལས་མ་བཙིར་ཡོང་དགོས་རེད། ཤུགས་ཆེན་པོ། ཨ་ནི་ཤི་ལོ་ནི་ཅིག་ཡོང་མ་རེད། ལས་ཀྱི་སྟོབས་ཀྱིས། ད་ཡང་མར་དཔེ་གཅིག་དཔེ་རྒྱས་བྱས་སྡུག་བསྔལ་དཔེ་ཨ་མ་དེ་དཔེ་རྒྱས་བྱས་དེ་དུས་ད་ཡང་ཡར་གསོན་དགོས་རེད། ཡང་ཤ་ངོ་ཐོག་ནས་ལུག་གུ་སུ་འདི་ད་འདི་རྒྱུ་ད་ང་ཚོས་ལུག་ག་ཚད་བསད་ཤོར་རེད། གཡག་ག་ཚད་བསད་ཤོར་རེད། འོ་དེ་གས་ཀྱི་རྣམ་སྨིན་གྱི་དབང་གིས་ང་ཚོ་གཞུག་གུ་མྱང་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད། ད་ང་ཚོ་ཁྱིམ་ཚང་ཟིན་ནས་ཅིག་ཅིག་གྲངས་ཀ་ཅིག་བརྩི་ཉེན་ཡིན་ན་ཉུང་ཤོས་ལ་20ཙམ་ཞིག་བསད་འདུག་བ། ལུག་བསད་ཤག་བ་ཕྱུགས་དེ་འདྲས་བསད་ཤག་གཡག་བསད་ཤག་མཛོ་བསད་ཤག་ར་བསད་ཤག་ཕག་པ་དེ་འདྲས་བསད་ཤག་ང་ཚོ་ཞེ་དྲག་བསད་འདུག་བ། ད་འདིའི་སྡིག་པ་དེ་གས་ནི་ང་ཚོས་བཤགས་སྡོམ་རྒྱུན་ནས་བྱེད་ཐུབ་ཀྱི་མེད་པ། ད་ལྟ་ང་ཚོའི་རྒྱུད་ལ་སྡིག་པ་དེ་གས་བསྡད་ཤོག་ད་སྐབས་དེ་དུས་ཤ་ཞིམ་པོ་ཅིག་ཟ་ཡ་རག་རེད། སོ་སོར་ཟ་ཡ་རག་གྲོང་པ་ལ་སྐྱེལ་ཡ་རག་ཕ་མ་སྤུན་ཀྱག་ཚོ་ལ་སྐྱེལ་ཡ་རག་ཅེས་ཨོ་བྱུང་པ་རེད་དེ། ཨ་ནི་སྡིག་པ་དེ་གས་ད་ལྟ་བསྡད་ཤོག་ད། ཤ་དེ་གས་ནི་ད་ཡལ་ཚར་རེད། དཔེ་དེ་གས་ཀྱི་སྐབས་དེ་དུས་ཤ་མེད་པ་ལྟ་བུ་ཞིག་ད་མིག་མཐོང་ཡ་མི་འདུག་སྡིག་པ་དེ་གས་བསྡད་ཤོག་ད་ང་ཚོ་སྡིག་པ་བཤགས་སྡོམ་བྱས་གཟབ་གཟབ་སིབ་སིབ་མ་བྱས་ཤིང་ང་ཚོ་སྡིག་པ་མེད་ཟེར་རྩ་བ་ཉིད་ནས་བསྡད་ཤོག་མ་ད། སྡིག་པ་ཡོད་པ་ནི་དཔེ་སྡིག་པ་སྡིག་ཅན། དམྱལ་བ་ལ་ཁ་ཐུག་འགྲོ་བ་ཉིད་མི་དེ་ཚོ་ཆགས་བསྡད་རེད། འོ་དེ་ལ་བསྡུས་འཇོམས་ཟེར། དེ་གཅིག་རེད། དེ་ནས་ངུ་འབོད་གཅིག་རེད། ངུ་འབོད་ཟེར་དུས་ག་རེ་ཟེར་ན། ཨ་ནི་ལྕགས་ཀྱི་ཁང་པའི་ནང་ལ་ཡར་བཅུག་བྱས། སྒོ་དང་སྒེའུ་ཁུང་ག་གེ་མེད་རྒྱུ་དེ་ནང་ལ་ཡར་བཅུག་བྱས། ཨ་ནི་དཔེ་དེ་མེ་བརྒྱབ་བྱས་ད་ཡར་བཙུགས་ཀྱི་ཡོད་རེད། དེ་ངུ་འབོད་ཟེར། ད་དེ་ག་རེ་ཟེར་ན་ཆང་འཐུང་མཁན་དེ་གས་ཡིན་ཟེར་གྱི་ཡོད་ད། ཆང་འཐུང་མཁན་དེ་གས་ད་ཆང་བཙོང་མཁན་དེ་གས། འོ་དེ། དེ་འདྲ་ཞིག་ལ་སྐྱེ་གི་ཡོད་ཟེར་གྱི་ཡོད་ད། ངུ་འབོད་ཟེར་དུས། ལྕགས་ཁང་སྒོ་མེད་རྒྱུ་ཅིག་ནང་ལ་ཡར་བཅུག་བྱས་ཨ་ནི་ཕྱི་ལོགས་ནས་ཕྱིན་ཅི་མར་དོང་པ་ལ་ནི་སྒོ་ཕྱེ་བྱས་མར་དོང་པ་ལ་ནི་གཤིན་རྗེ་ལས་མཁན་ད་དེ་གས་ཀྱི་ཕྱི་ལོགས་ནས་སྲུང་བྱས་བསྡད་བྱས་ཡར་ཕི་གས་ཐོན་དགོས་རེད། དེ་དོང་ནུས་ཀྱི་ཡོད་མ་རེད། ད་འདིའི་ནང་ལ་བསྡད་ཤོད་དུས་ནི་གཅིག་མེ་སྲེག་བརྒྱབ་ནས་དཔེ་ཡར་སྐྲག་བྱས་ཞེ་པོ་ཅིག་ཨ་མ་བདེ་མ་བདེ་བའི་སྡུག་བསྔལ་ཤུགས་ཆེན་པོ་མྱངས་དགོས་ཀྱི་ཡོད་རེད། དེ་ལ་ངུ་འབོད་ཟེར། ཨ་ནི་དཔེ་ངུ་འབོད་ཟེར་དུས་ག་རེ་ཟེར་ན་སྡུག་སྐད་རྒྱབ་བྱས་སྡོད་ཡ་འདྲ་རེད་བ། ཨ་ཚ་ཨ་རུ་ཨ་མ་ཟེར་ནས་འོ་འདྲ་གི་སྐད་དེ་ནས་རྒྱབ་བྱས་སྡོད་ཡ་དེ་ལ་ངུ་འབོད་ཟེར། དེ་འདྲ་ཞིག་ཡོད་རེད། ད་དེ་མི་ཡུལ་ལ་བསྡད་པའི་ཁ་ཐུག་ལ་ང་ཚོས་ཆང་དེ་འདྲ་བཙོ་ཡ་དེ་འདྲ་ད། ཨ་ནི་མཚམས་མཚམས་ཆུ་དེ་འདྲ་ལེན་བྱས་དེའི་ནང་ལ་ཅིག་འབུ་དེ་འདྲ་འདུག་མི་འདུག་མ་བལྟས་པ་བྱས། ཨ་ནི་ལམ་སང་ཆུ་ཡི་གེ་བསྐོལ་བཞག་སོ་བྱས་སོང་ན་འབུ་བཙོས་སོང་ཨ། ང་ཚོ་ཆུའི་ནང་ལ་འབུ་མང་པོ་ཡོད་རེད། དཔེ་འབུ་མང་པོ་ཡོད་རེད། འོ་འདྲས་ཅིག་ཆུ་ཚགས་རྒྱག་སོང་ན་ད་དེ་ནས་མ་བྱས་པ་བྱས་ཁ་ཐུག་བཙུགས་ཀྱི་བསྡད་ཡོད་ན། དེ་ཤ་ང་ཚོ་ཅིག་ཉ་དང་ཅིག་བོང་གུ་དང་དེ་འདྲས་སོང་ན་ད་ད་ག་ནང་བཞིན་གྱི་ཅིག་སྲོག་ཆགས་མང་པོ་ཞེ་པོ་ཅིག་ཡར་གསོན་པོ་ཡར་དེ་བྱས་བྱས་ཨ་ནི་མ་ཤི་གོང་ནས་པགས་པ་ཕུད་བྱས་ང་ཚོས་ཟ་གི་ཡོད་རེད་པ། ང་ཚོ་ད་ལྟ་བྱ་བྱིའུ་ཅིག་ཡོད་པ་སན་ཅའོ་ཉའོ་ཟེར་ཅིག་ཡོད་རེད་པ། སྐད་གསུམ་རྒྱག་མཁན་གྱི་བྱ་དེ་ཚལ་རེ་བྱས་བྱས་དང་པོ་སྐྱེ་དུས་སྐད་ཅིག་རྒྱག་གི་ཡོད་རེད་ཟེར། གཞུག་གུ་ཁོ་ཕ་གིར་ཅིག་སྔོ་དུས་སྐད་ཅིག་རྒྱག་གི་ཡོད་རེད། གཞུག་གུ་ཟ་དུས་ཁའི་ནང་ལ་ཡང་ཚག་ཚག་ཚག་ཟེར་མཁན་གྱི་སྐད་ཅིག་རྒྱག་གི་ཡོད་རེད་ཟེར། དེ་སང་ཚལ་ཁོ་རའི་མིང་ལ་ཡང་སྐད་གསུམ་གྱི་བྱ་དེ་ཕྱིན་ཚལ་དེ་འདྲ་བཏགས་པ། མིང་ལ་ཡང་། ད་མི་ཟེར་མཁན་དེ་དངོས་གནས་གསུམ་པོ་རང་སུ་གཏོང་། ད་དེ་འདྲས་བྱེད་ཀྱི་དེ་ད་གཞུག་གུ་སོ་སོ་འོ་ཐུག་ཆེན་བཙུགས་རེད། ལྕགས་ཁང་སྒོ་མེད་ཅིག་ནང་ལ་ཡང་དེ་ངུ་འབོད་ཡོད་ས། ད་ངུ་འབོད་ཆེན་པོ་ཟེར་དུས་ད་དེ་ལས་སྡུག་གི་ཅིག་རེད་བསམ་ནང་ལ་ཡང་ག་རེ་ཟེར་ན་ཁང་པ་རྡོ་ཕུག་བྱས། ལྕགས་ཀྱི་ཁང་པ་སྒོ་མེད་རྒྱུ་རྡོ་ཕུག་བྱས། ཨ་ནི་སྦུག་མི་གེ་མ་མེ་མེད་བྱས་སྟོང་པ་བྱས། ཨ་ནི་ག་ཚོད་རྡོ་དེ་མ་མེ་མེད་བྱས་སྟོང་པ་བྱས། སྦུག་དེ་ཡང་མེ་སྤར་ནས། ད་འདི་ནས་ཐར་ནས་ནི་གཤམ་འདི་ནས་ཐར་ས་མ་རེད་བསམ་གོ་དེ་ལ་སྒོ་ནི་མི་འདུག་སྒེའུ་ཁུང་ནི་མི་འདུག་ད་དེ་དཔེ་བསགས་སོང་བསམ་འདི་ནས་ཀྱི་སྔར་ལས་ཀྱང་སེམས་ཁྲལ་ཆགས་ཡོད་རེད། རྡོ་ཕུག་ཕྱི་ནང་ནས་མེ་རག་ཅིག་ཡོད་ད། འོ་དེ་རེད། ད་དེ་ང་ཚོ་ཆང་བཏུང་ཡག་དང་ཆང་བཙོ་ཡག་དང་དེ་ཚོ་གཟབ་གཟབ་ཞེ་པོ་ཅིག་གནང་ན་མ་གཏོགས་ཅིག་གི་དེ་དངོས་གནས་ང་ཚོ་ཞུ་གོ་ད་དེ་ངས་དེ་རིང་དེ་ནས་མ་ཞེད་སྣང་ལངས་པ་དང་དེ་ནས་རྩ་བ་ཉིད་ནས་མ་ལྟའོ། འོ་དེ་རེད་པ། རྩ་བ་ཉིད་ནས་མ་རེད། སྔོན་མ་དགོན་པ་ཅིག་ལ་བླ་མ་ཅིག་ཡོད་འདྲ་འདུག་བ། འདི་མཇལ་མཁན་གྱི་ཅིག་མི་ཅིག་སླེབས་མི་འདུག་འདི་བླ་མ་དེ་ཞེ་པོ་ཅིག་ཁོ་སྤུ་གུ་ཆུང་ཆུང་ཁ་བདེ་པོ་ཅིག་ཡོད་ས་རེད་འདུག་བ། འོ་དེ་རེད། ཁོས་བླ་མ་ག་པར་ཕེབས་སོང་། མི་དེ་ཚོས་དྲིས་འདུག་ད། ཁོས་ལན་རྒྱབ་འདུག་བ། བླ་མ་གྲོང་ཚོ་ནང་མར་ཕེབས་སོང་གསུངས་པ་རེད། ག་ན་ང་ཕེབས་སོང་ཟེར་དུས་སྤོ་རྨོ་ཚོ་ལ་ཡ་ཞེད་སྣང་ལ་མར་ཕེབས་སོང་། འོ་དེ་རེད་བ། ད་དམྱལ་བ་ཡོད་ད་ཡི་དྭགས་ཡོད་ད་དུག་ལོན་འདི་ད་ཞེད་སྣང་ལ་ཉེན་ཆེ་རེད་བ། ད་དེ་དངོས་གནས་ཞེད་སྣང་ལ་མེད་སྐད་ཆ་རྩ་བ་ཉིད་ནས་མ་རེད་ད། ཡོད་ཐག་ཆོད་དེ་ནི་རེད། ཡོད་ཐག་ཆོད་རེད་མ་གཏོགས་ཅིག་གིས་དེ་ཞེད་སྣང་ལ་མི་སྐྱེ་ཅིག་རྒྱུན་ནས་མ་རེད། རྩ་བ་ཉིད་ནས་མ་རེད། འོ་དེ་ངུ་དགོས་ཆེན་པོ་བསགས། ད་འདི་སྔར་ལས་ཀྱང་སྡུག་བསྔལ་ཆེ་གི་རེད། ད་འདི་ནས་མར་ཐར་ནས་ནི་མི་ནས་ཐར་ས་མ་རེད་བསམ་བསམ་དེ་འདྲས་ཀྱི་ཅིག་བསམ་བློ་ནང་ལ་ཡང་སྡུག་བསྔལ་ཆེན། ད་ལྟ་དཔེ་བསགས་སོང་། ད་ང་འདི་མྱང་རྒྱུ་ཆེ་སོང་། ཨ་ནི་ལོ་ནི་མང་པོ་སྡོད་དགོས་ཀྱི་ཡོད་རེད། ཤི་རོགས་ནི་བྱེད་ཀྱི་ཡོད་མ་རེད། རྦད་དེ་མེ་ལྕགས་ཚིག་བྱས་དཔེ་ཤི་ཐུབ་རོགས་བྱས་ནས་ཅིག་རེད་དེ་ཤི་རོགས་བྱེད་ཀྱི་ཡོད་མ་རེད། ཚ་ན་དེ་གི་ཁྱེད་ཆེ་མྱང་ཆེ་སྡོད་དགོས་ཀྱི་ཡོད་རེད། ད་ལས་དེ་མ་རྫོགས་བར་དུ། འོ་དེ་རེད། ང་ཚོ་སྔོན་མ་ང་ཚོ་ད་ཁ་སང་ནས་ང་ཚོ་ཞེ་དྲག་ཞུས་ཚར་ཡིན་པ། མི་བསོད་བདེ་མེད་མཁན་གྱི་མི་ཟེར་དུས་ཅིག་60་རེ་གྲངས་དང་དེ་འདྲའི་ཁ་ཐུག་ལ་ཡང་མུ་གེ་ཐེབས་ཟ་རྒྱུ་འཐུང་རྒྱུ་མེད་པ་བྱས་དུས་ཚོད་སྐྱོ་བའི་ཁ་ཐུག་དེ་ལས་དེ་ད་ཁོ་སྡོད་ཀྱི་ཡོད་རེད། སྡུག་རུས་གང་རྒྱག་ཐུབ་ཀྱི་ཡོད་རེད་ད། མི་མྱང་མཁན་ཡོད་ས་རེད། འོ་དེ་རེད། ད་གཞུག་གུ་དེ་88་དང་90་གོ་གྲངས་ནས་དེ་འདྲའི་ཁ་ཐུག་ལ་ཡང་ཚུལ་ཅིག་འཚོ་བ་དེ་ཏོག་ཙམ་ཡར་ཕྱིན། དུས་ཚོད་དེ་ཡར་ཕྱིན། ཆོས་བྱེད་ཡར་བྱས་ཚུལ་འགོ་བཙུགས། སྐྱ་ལམ་རྒྱལ་པོ་ཆགས་ཚུལ་ད་ཁོ་ལ་རྒྱབ་འགྲོ་གི་ཡོད་རེད། མི་བསོད་བདེ་མེད་ཡོད་ས་རེད། འོ་དེ་ད་དུས་ཚོད་སྡུག་ས་དེ་དེ་དུས་ཚོད་ཚུར་ཡག་ག་ཅིག་ཤར་འདུག་ད་ཁོ་ཤི་འགྲོ་གི་ཡོད་རེད། ད་དུས་ནི་མི་འདུག་གོ། མྱང་ཡག་དེ་ག་ཅིག་ཏིག་ག་དེ་མྱང་། གཞུག་གུ་དེ་ཅིག་ཏིག་ཙིར་ཅིག་ཅིག་སྲིད་ཇུས་དེ་ག་ས་ག་ནས་ཚུར་ལྷུག་ལྷུག་ཕྱིན་ཡག་པོ་བྱས་ད་ཁོ་དེ་ཕྱིན་ཚར་རེད། ཨ་ཁུ་ཀུན་འདི་ལ་ཡ། ད་བསོད་བདེ་མེད་ནི་དུས་ནི་མི་འདུག་ག་དངོས་གནས་མི་འདུག་དུས་ནི་མི་འདུག་ཨ་ནི་ཕ་མ་དེ་འདྲ་ཁ་ཅིག་འདུག་ག་ཆུང་ཆུང་སྒང་ལ་སྤུ་གུ་ཡ་སོ་མ་གཏོང་བ་དཀའ་ངལ་དཔེ་སྤུ་གུ་རང་མགོ་མ་ཐོན་པ་ཞེ་པོ་ཅིག་མྱངས་བྱས་ཏེ། གཞུག་གུ་སྤུ་གུ་སློབ་གྲྭ་རེ་ཅིག་ཐོན་ལས་ཁུངས་རེ་ཅིག་རག་ཏིག་ཏིག་ཙིར་ཅིག་ཕོགས་རེ་ཅིག་ཁྱེར་ཕ་མ་སྐྱིད་པོ་རེ་ཅིག་ཏིག་ཙིར་ཅིག་ཡ་སྒོ་རེ་ཅིག་བཙུགས་བྱས་མ་ཎི་རེ་ཁྱེར་གླིང་སྐོར་འགྲོ་ཡ་བཟོ་བྱས་ཏེ་ད་ཕ་མ་ད་ག་གྲོངས་བསྡད་ཀྱི་འདུག་ག་སྤུ་གུ་སང་ན་ད་ཚོད་ཚོད་ལས་ཀ་ལས་ཡིན་ཨ་མ་དོང་འོང་དུ་ད་ད་ལོ་ཚོད་ད་གྲོངས་འདུག་ཏོ། ད་དེ་གཉིས་ཀྱི་སྡུག་བསྔལ་དེ་གི་ཀ་ཀ་ཨ་མས་མྱངས་པ་རེད་ད། ཨ་མ་བསོད་བདེ་མེད་དུས་འོ་འདྲི་འདུག་ག་ཕྱིན་སྡུག་པོ་དེ་གི་མྱངས་པ་དང་ཆབས་ཅིག་ལ་གཞུག་གུ་དེ་ཅིག་ཆོས་བྱས་ལྷོད་ལྷོད་བྱས་ཅིག་གླིང་སྐོར་དུ་ཕྱིན་བྱས་ལྷོད་ལྷོད་བྱས་སྡོད་ཡག་དུས་ཚོད་བྱུང་རོགས་བྱས་ནས་ཡག་པོ་རེད་དེ་དེའི་ཁག་པོ་ཁག་པོ་འདུག་ག་དཔེ་ཁག་པོ་འདུག་ག་འོ་དེ་གཅིག་རེད། དེ་གཅིག་རེད་ཡོད་སོང་ད། ད་དེ་ངུ་འབོད་ཆེན་པོ་ས་ད་ངུ་འབོད་ཆེན་པོ་སུ་དེ་སྔར་ལས་ཀྱང་སྡུག་བསྔལ་ཆགས་ཡོད་རེད། ལྕགས་ཁང་རྡོ་ཁུག་ཡོད་ཆོས་ཅིག་ནང་ལ་ཡ་ད་བཙུགས་ཀྱི་ཡོད་རེད་ཟེར། ཆང་འཐུང་མཁན་དེ་གི་རེད། ཆང་འཐུང་མཁན་དང་ཆང་བཙོང་མཁན་དེ་གི་རེད། ང་ཚོ་ཆང་བཙོས་རྗེས་ཅིག་ཆང་ཁང་དེ་འདྲ་ཟིན་བྱས་དེ་འདྲ་བྱེད་ཀྱི་དེ་དེ་བས་ཀྱང་ད་མི་མང་པོ་དེ་ར་བཟི་ཅིག་ཤེས་པ་དེ་ཕ་གི་ཁྱིམ་ཚང་རྒྱག་རེས་ལངས་གང་ག་ད་དེ་ནས་དེ་ཡོང་གི་འདུག་ག་རྡོ་ཆས་དེ་ཡག་པོ་ཞིག་རྩ་བ་ཉིད་ནས་རེད་མི་འདུག་རྒྱུ་ནི་མ་རེད། དེ་ཤ་ང་ཚོ་ཅིག་རི་པིན་དང་དེ་འདྲ་གི་ཅིག་ཨ་མི་རི་ཀ་དང་འདི་ཕྱི་རྒྱལ་དེ་འདྲ་ཁ་ཅིག་ང་ཚོར་མིང་ཐོ་བཏགས་ཀྱི་ཡོད་ད། བོད་པ་ཕྱུག་པོ་ཆགས་ཡོད་མ་རེད། སྤུ་སྐྱེ་ཡ་ཡོད་མ་རེད། ག་རེ་ཟེར་ན་སྦང་མའི་ནང་ལ་ཡང་སྐྱེ་འཕེལ་དུ་ཐིམ་དུ་ཡོད་རེད་ཟེར་ནས། འོ་ཚོ་ཟེར་གྱི་ཡོད་རེད་པ། དཔེ་ཏུང་ཏུང་གཉིས་ཀྱི། རྒྱུ་ནི་ཡོད་མ་རེད། ད་ཅིག་ཕྱུག་པོ་ཆགས་ཡག་གི་རིགས་ཤིག་ཡང་གཏན་འཁེལ་རེ་ཞིག་ཧ་ལམ་མེད་པའི་མགྱོགས་སོ་ཅིག་ཆགས་ཐུབ་ཀྱི་ཡོད་རེད་པ། ད་ང་ཚོ་ཆང་འདི་དཔེ་སྙིང་རྗེ་ཆེན་པོ་རེད། སངས་རྒྱས་བཅོམ་ལྡན་འདས་ངོས་ནས་ཆ་མཚོན་པ་ཡིན་ན་ནི་ཆང་འཐུང་མཁན་ཞིག་འདུག་ན་ང་ཁྱོད་རའི་སྟོན་པ་མིན་གསུངས་པ་རེད་ད། ཁྱོད་རང་ངའི་དགེ་ཕྲུག་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ནང་པའི་ཁོངས་གཏོགས་ནས་ཕུད་ཚར་རེད། ཨ་ནི་ཁྱེད་རང་ང་ནང་པ་ཡིན་ཟེར་ག་ཚོད་ཨུ་ཚུགས་རྒྱག་ག་བྱས་ནས་ལས་མི་ཡིན་ནས་མ་ནང་པའི་ཁོངས་གཏོགས་ནས་མིང་ཐོ་ཕུད་ཚར་སོང་ང་། ང་ཁྱེད་རའི་སྟོན་པ་མིན་གསུང་གི་འདུག་ག་ཆང་རྩྭ་ཀུ་ཤའི་ཟིལ་པ་ཙམ་ཞིག་བཏུང་བ་ཡིན་ན་ང་ཁྱེད་རའི་སྟོན་པ་མིན་གསུངས་པ་རེད། ང་ལ་སྟོན་པ་སྨྲ་བ་རྣམས་ཀྱིས་ཆང་རྩྭའི་མཆོག་མེད་ཀྱང་མི་འཐུང་མི་བླུད་གསུངས་པ་རེད་ད། སོ་སོས་མ་འཐུང་མི་ལ་མ་བླུད། ཆང་བཏུང་བ་ཡིན་ན་ག་པར་སྐྱེ་གི་རེད་ཟེར་ན་དམྱལ་བ་ངུ་འབོད་ཟེར་ལ་སྐྱེ་གི་རེད། ད་མི་ལ་ང་ཚོས་ཅིག་ཧུར་ཐག་པ་ཐག་བྱས་བྱས་ཅིག་ཨུ་ཚུགས་ཀྱིས་བརྒྱབ་བྱས་ཆང་བླུད་ཀྱི་བསྡད་ན་དམྱལ་བ་ངུ་འབོད་འཁོར་དུ་སྐྱེ་གི་རེད་ཟེར་རེད། ཆང་འཐུང་ངུ་འབོད་གནས་སུ་སྐྱེ། བླུད་པ་ངུ་འབོད་འཁོར་དུ་སྐྱེ་གསུངས་པ་རེད་ད། དམྱལ་བ་ངུ་འབོད་འཁོར་དུ་སྐྱེ་གི་རེད། ད་ང་རང་ཚོས་ཅིག་དེ་འདྲའི་རྒྱུ་ནི་སངས་རྒྱས་ཀྱི་ཆོས་ནང་ལ་ཡག་པོ་ད་ག་རུམ་ཅིག་གསུངས་ཡོད་རེད། ང་ཚོ་བོད་པའི་ཆོས་ནང་ལ་ཡོད་རེད། དེ་འདྲའི་གསུང་མཁན་གྱི་བླ་མ་དགེ་བའི་བཤེས་གཉེན་ཡོད་དེ། ང་ཚོ་ད་ག་གེ་ཅིག་ལག་ལེན་བསྟར་བསམ་བསམ་ཡོད་མ་རེད་ལ། ང་ཚོའི་རྒྱུ་ནི་ཁུར་ཡོད་མ་རེད་པ། ལྷག་པར་དུ་ལོ་གསར་གསུམ་རེ་དང་ཕར་ཚུར་ཅིག་འགྲུལ་པ་སྐད་རྒྱག་རེས་རྒྱབ་ཅིག་ཁང་སོའི་སུ་དང་འདྲ་བྱེད་དུས་ད་ར་རེ་ཅིག་ཟིན་མ་ཐུབ་ཡིན་ནི་ཨ་ནི་སྣེ་ལེན་ཡག་པོ་མ་བྱུང་བའི་སུ་ཅིག་མ་འདི་ཅིག་རེད་པ། འོ་དེ་རེད། ད་ལོ་ང་ཚོའི་ནང་ལ་ག་འདྲས་བྱུང་མ་སོང་། འདི་ནང་ལ་སྐད་སྐྱིད་པོ་ཅང་མ་བྱུང་། ར་ནི་ཟིན་མ་བྱུང་ས་བྱས། ད་ཕར་ཕྱོགས་དེ་ར་རེ་ཅིག་ཟིན་ཐུབ་བྱས་ཅིག་དཔེ་གཙོ་གཏོང་རེ་བཟོ་ཐུབ་ནི་ཨ་ནི་སྣེ་ལེན་ཞེ་ཞོར་དེ་བྱས་པའི་ཅིག་བྱེད་པ། དེ་ང་ཚོ་བོད་པའི་ལྐུགས་པའི་བསམ་བློ་རེད། སྒྱིད་ལུག་གི་བསམ་བློ། དངོས་གནས་འཛམ་བུ་གླིང་མི་སྤྱི་པའི་ངོས་ནས་བསམ་བློ་བཏང་སོང་ན་ང་ཚོ་བོད་པའི་སྒྱིད་ལུག་གི་བསམ་བློ་དང་ལུང་ཁུག་ནང་གི་བསམ་བློ། ད་རང་ཞོགས་པ་ང་ཚོ་ཞུས་པ་དེ་ཞིབ་ཆ་རེད། མིག་ཕུ་ཐུང་ནང་ལ་བལྟས་ཏེ་ཡོད་པའི་བསམ་བློ་རེད། ཏག་ཏག་རེད། ཕར་བལྟས་བྱས་མི་རིགས་གཞན་པ་ལ་དེ་འདྲ་གཏོང་སྙིང་འདོད་ཀྱི་མི་འདུག་ག་ང་ཚོ་བོད་པ་གཅིག་པོ་རེད་འདུག་ག་དེ་ཏིག་ཙི་ཞབས་འདྲེན་ལྟ། དངོས་གནས་ཡག་པོ་མི་འདུག་ད་འདིའི་སངས་རྒྱས་ཀྱིས་ཞེ་པོ་གསུང་གི་ཡོད་ད། དམྱལ་བ་ངུ་འབོད་ལ་སྐྱེ་ཡག་དེ་ཆང་བཏུང་ཙང་རེད། དེ་རེད་གསུངས་པ་རེད། ད་རྩྭ་ཀུ་ཤའི་ཟིལ་པ་ཙམ་ཅིག་མ་བཏུང་ཟེར་གྱི་ཡོད་རེད་པ། རྩྭའི་ཟིལ་པ་ཙམ་ཅིག་མ་བཏུང་ཟེར། ཨ་ནི་ཞེ་པོ་དེ་འདྲ་དཔེ་ཅིག་ད་རྫ་མ་དང་རྫ་མ་ཅིག་ཅིག་བཏུང་གི་བསྡད་ནི་ད་ཨ་ནི་དཔེ་བསགས་སོང་བ། ད་ང་ཚོ་ཁྱིམ་ཚང་གཟིམ་ཆང་བཏུང་བ་ནས་ཅིག་ད་ལྟ་ཡང་ཁ་ལོ་ཅིག་ཅིག་བཏང་ཉིན་ཡིན་ན་རྫ་མ་མང་པོ་བཏུང་ཤོར་བ། ངས་ག་ཟིག་ཟེར་ཡ་དེ་རེད། རྫ་མ་མང་པོ་བཏུང་ཤོར་རེད། རས་ཁུག་མང་པོ་སྟོང་པ་བཟོས་ཤོར། གོས་ལོག་མང་པོ་རྙིང་པ་བཟོས་ཤོར་རེད། སོ་སོ་ལ་ཁྱིམ་ཚང་འདི་བྱུང་ཟེར་ཡ་ནི་ཡོད་མ་རེད། ཕར་ཕྱོགས་ལ་ཕན་འདི་ཐོགས་ཟེར་ནི་བསྟན་ཡ་ཅང་མི་འདུག་ག་དེ་ང་ཚོ་དངོས་གནས་དུད་འགྲོ་བཏང་དགོས། ད་མི་ལས་ཀ་དེ་ལས་ཅིག་ཆེན་པོ་དེ་ལས་ཉི་མས་ཚིག་པ་དང་དེ་འདྲ་ཅིག་གཏོང་ལས་ཀ་སོ་ནས་དང་ཅིག་ལས་འདྲ་ཡོད་པ་ནི་ཨ་ནི་མཚམས་མཚམས་ཁ་སྐོམ་ནི་ཏིག་ཏིག་དང་བཏུང་། དེ་ལས་སྤྲོས་བཅས་དཔེ་ཞེ་པོ་དེ་ལས་བཏུང་དུས་སུ་དཔེ་ར་བཟི་བཟི་བཏུང་བྱེད་དུས་སུ་དོན་དག་དེ་དངོས་གནས་གོ་ལོག་རེད་འདུག་ག་དངོས་གནས་གོ་ལོག་རེད། དཔེ་གོ་ལོག་རེད། ཡག་པོ་གྱུར་ནི་མི་འདུག་དེ། དངོས་གནས་ཡག་པོ་མི་འདུག་ད་སུ་གང་མི་འདུག་གི་དེ་འཛམ་བུ་གླིང་ག་ལ་ཕར་ང་ཚོ་བལྟས་བྱས་དུས་ད་དེ་འདྲའི་བཏུང་སྡོད་མཁན་རྡོག་པོ་གཅིག་ཁུར་མི་འདུག་རྒྱུ་ནི་ཁུར་མི་འདུག་ག་དེ་ང་ཚོ་བོད་པ་རེད། ཡག་པོ་རྒྱུ་ནི་མི་འདུག་དེ་ང་ཚོ་གཟབ་གཟབ་བྱེད་དགོས་ཀྱི་འདུག་གཟབ་གཟབ་ཟེར་བྱས་རིག་པ་སྒྲིམ་ནི་མ་གཏོགས་ད་ཚེ་འདི་ལས་ཆང་བཏུང་གཅིག་བྱེད་ཀྱི་དེ་ནི་དུས་ལུང་ཡག་པོ་བཏང་ཡ་ཅང་མི་འདུག་ག་ ཨ་ནི་དཔའ་བས་ཆང་བཏུང་ཞིག་ན་དོ་དགོང་ཁྱིམ་ཚང་ནང་ལ་ཡག་པོ་ཡོང་འགྲོ་ཡོད་དམ་མེད་ད་ཁག་པོ་རེད་བ། སྤྱིར་བཏང་སྐྱིད་པོ་མེད་པ་གཏན་འཁེལ་རེད་བ། ཨ་ནི་སྤུ་གུ་སློབ་སྦྱོང་དང་གང་ག་ལ་འཐུས་ཤོར་འགྲོ་ཡ་དེ་འདུག་ས་རེད། དཔའ་བས་ཆང་རེ་ཞིག་བཏུང་། ཨ་མས་ཆང་རེ་ཞིག་བཏུང་། དེ་ར་སི་ཞིག་བསྡད། གཅིག་ཕར་མ་བཏང་གོང་ནས་གཅིག་ཚུར་བཟི། ཞེ་པོ་ཅིག་བྱས་ཅིག་བཞག་ཤ་ལེ་སར་བྱས། སྤུ་གུས་ཅིག་བཏུང་རྒྱུ་ཡོད་མ་རེད། དེ་ཚོར་བཤད་སོང་ན་ཨ་སྐྱ་འདྲེ་རེ་དག་ས་བྱས་པས་ཨ་འདྲ་ཅིག་མ་རེད་བཤད། ད་རྒྱལ་སྐྱབས་མགོན་མི་ཚེ་དེ་སྡུག་སྐྱེལ་གི་རེད་ས་བྱས། འོ་དེ་ཟེར་བ། དངོས་གནས་སྐྱེལ་ཡོང་། ད་རྒྱལ་སྐྱབས་མགོན་མི་ཚེ་སྡུག་སྐྱེལ་བྱེད་དུས་ད་གཞུག་གུ་དེ་ད་རྒྱལ་སྐྱབས་མགོན་དམྱལ་བ་ལ་སླེབས་ཡོང་། དངོས་གནས་དམྱལ་བ་ངུ་གི་སླེབས། ད་རྒྱལ་སྐྱབས་མགོན་ཨོ་རྒྱབ་ཆོག་དེ་དུས་བཟོས་ཡོང་། དངོས་གནས་རེད། ད་སྤུ་གུ་ལ་བསམ་བློ་ཞིག་བཏང་། ང་ཚོ་མི་རིགས་སྐོར་ལ་བསམ་བློ་ཞིག་བཏང་། ཆོས་ལ་བསམ་བློ་ཞིག་བཏང་། སོ་སོའི་བདེ་སྡུག་ལ་བསམ་བློ་ཞིག་བཏང་བྱས་ཉུང་ཙམ་ཞིག་བ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བཅད་ཐུབ་ན་ལ་ལྷ་རབ་བྱས། ཕྱི་དྲོ་ཉི་མ་གཅིག་ལས་ཀ་དཀའ་ལས་ཁག་པོ་དང་དེ་འདྲའི་ཁ་ཐུག་ཏུ་བསྡད་དེ་བཏུང་། ཞེ་པོ་ཅིག་དཔེ་གཅིག་ར་སི་སི་བཏུང་། དེ་འདྲའི་ད་བྱེད་རྒྱུ་མི་འདུག་དེ་ཡག་པོ་མི་འདུག་ང་ཚོ་བོད་པ་རྒྱུན་དུ་ལྟོ་དང་མ་སོང་ནས་ཟ་མ་ཤེས་མཁན་དེ་རེད། འབུམ་ལྡིང་རྒྱག་མཁན་དེ་རེད་བ། སྡུག་ཅག་ཞེ་པོ་ཅིག་རེད། མི་རིགས་གཞན་པས་བཏུང་ཡག་བཏུང་གི་དེ་ཏན་ཏན་དུ་མ་གཏོགས་ཅང་བཏུང་གི་མི་འདུག་ང་ཚོ་བོད་པ་དཔེ་ཞེ་པོ་བཏུང་། ཟ་མ་སྐོར་ཚུར་ཁྲིད་ལ་ཚུར་ཕབ་བྱས་ནས་བཏུང་གི་དེ་རེད་བ། གཅིག་ར་ར་ཞིག་མ་ཟིན་ན་སྡུག་པོ་རེ་ཞེ་པོ་ཅིག་ཡིན་པས་སོ་རེད། འཇོན་ཐང་མེད་མགྱོགས་སོ་ཅིག་ལ་བརྩི། ར་ར་ཞིག་ཟིན་ན་མི་ཡུལ་འདི་སྒང་ལ་བྱས་རྗེས་ཞེ་པོ་ཅིག་བཞག་པས་སོ་ཅིག་བརྩི་གི་དེ་འདུག་བ། འོ་ད་དེ་ད་ད་ལྟ་ངུ་དགོས་ས་འདི་ལ་སྐྱེ་བ་འདི་སྐྱེ་ཡ་འདི་ལ་ཆང་བཟོས་ཤིག་རེད་གསུངས་པ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཁྱོད་རང་གི་སྟོན་པ་མིན་བྱས་ནས་ཉེས་པ་ཞེ་དྲག་གསུངས་ཚར་སོང་ང་། ད་ང་ཚོ་རེ་སྐུལ་དྲན་དགོས་ཀྱི་རེད། དེ་ནས་ངུ་འབོད་ཆེན་པོ་ས་གཅིག་བྱས། དེ་ནས་ཚ་བ་ས་གཅིག་རེད། ད་ཚ་བ་སུ་དེ་དཔེ་ཉེན་ད་དེ་ཚོ་དཔེ་ཞེ་པོ་ཅིག་ཉེན་ཁ་ཆེ་པོ་རེད་ད། ཚ་བ་སུ་དེ་ག་སུ་རེད་ཟེར་ན་མདུང་དེ་འདྲས་ད་ཅིག་མདུང་ཁ་གསུམ་ཡོད་འདྲས་དེ་འདྲས་ཅིག་འདི་ནས་མར་མགོ་ནས་མར་བཙུགས་བྱས། ཨ་ནི་ཅིག་མེ་རེ་རེ་རེ་འབར་ཡོང་དུས་ད་ཅིག་ང་ཚོ་ཁ་མིག་གང་ག་ནས་ལ་དཔེ་མེ་ཐོན་བྱས། ཁོག་པ་ནང་ལ་ཚིག་བྱས། དེ་འདྲས་སྡོད་དགོས་ཡག་གི་དམྱལ་བ་གཅིག་ཡོད་རེད། དེ་ག་རེ་ཟེར་ན་སོ་སོས་སེམས་ཅན་གསོན་པོ་དེ་འདྲས་དང་དེ་འདྲས་ཅིག་སོ་སོས་མེ་སྲེག་རྒྱག་དུས་མི་ཡུལ་སྒང་ལ་བསྡད་པའི་ཁ་ཐུག་ལ་ཡ་དེ་འདྲས་བྱས་པའི་རྣམ་སྨིན་གྱི་འབྲས་བུ་ཡིན་ཟེར་གྱི་ཡོད་རེད། གསོན་པོ་དེ་འདྲས། ང་ཚོས་ད་སེམས་ཅན་གསོན་པོ་ལ་འདི་ཇུས་བྱས་མེ་སྲེག་རྒྱག་གི་མ་རེད་དེ། མཚམས་མཚམས་ཅོག་ཨ་དེ་འདྲས་སེ་སྐམ་པ་དེ་འདྲས་འོག་ལ་ཡ་ཅིག་འབུ་ཡོད་དེ་མེ་མ་བསྡད་བྱས་ཤིང་དེ་འདྲས་དང་། ཕ་གིར་བུད་ཤིང་ཡ་བུད་ཤིང་དོན་དུ་ཁོ་ཚིག་གི་དུས་ཏག་ཏག་ཟེར་ནས་དཔེ་སྐད་རྒྱག་གི་འདུག་འོ་དེ་རྣམ་སྨིན་གྱི་འབྲས་བུ་ལ་ཡང་སྐྱེ་བ་ཕྱི་མ་སོ་སོ་དེ་ཚ་བ་ས་དེ་མྱང་དགོས་ཀྱི་ཡོད་ད། དེ་མྱང་དགོས་ཀྱི་ཡོད་རེད། ཚ་བ་ས་དེ། ད་དེ་ཤ་དངོས་གནས་ང་ཚོས་ཅིག་གཞན་པ་ལ་བལྟ་དགོས་མ་རེད། དམྱལ་བ་ཟེར་ཡ་དེ་ང་ཚོས་ཅིག་ཡི་གེ་ཚད་བཅག་ནས་དམྱལ་བ་འདུག་མི་འདུག་ལྟ་ག་རྒྱུག་ད་དམྱལ་བ་འོ་དེ་ཡོད་རེད། དཀོན་མཆོག་མཁྱེན་ད་དཔེ་གསལ་ཁོ་རེད། ཨ་མ་མ་མ་དངོས་གནས་ཅིག་ལྟ་ནུས་ཡ་ཁོ་རེ་མི་འདུག་ག་དཔེར་ན་སྦྲུལ་དེ་འདྲ་ཡིན་ན་ཕི་ནས་ཚུར་ཟིན་བྱས་རྒྱ་མ་ལོག་ཆུ་ཆུ་དེ་འདྲ་ཕི་ནས་ཚུར་ཟིན་ཕི་ཟེ་ག་ལེ་དེ་སྐད་དེ་འདུག་སུག་ཅིག་བཤད་འདུག་ག་ཨ་ནི་དེ་ལྟ་བུ་ན་དེ་ནས་ཕར་གྲི་སྐྱེབ་བྱས་ཅིག་ཤུ་ཤོ་དུས་པགས་པ་གསོན་པོ་ཁོ་ར་རེད་པ། ཁོག་པ་དེ་ག་རང་མངར་རྒྱུ་མ་བཤད་རྒྱུ་དང་། ཤུ་ཤུ་དུས། ཨ་ནི་ཉག་དང་གཅིག་ཕི་ནས་ཚུར་ཁྱེར་ཡོང་བྱས་མགོ་དེ་ཐོག་སུ་ཚེ་ཚེར་ཞུས་བྱས་ཁོ་རྒྱལ་སྤྱི་བའི་སུ་བྱས་ཨ་ནི་ལག་ཤེས་སུ་བསྟན་འདུག་ད་ལྟ་ང་ཚོ་དེ་གསོན་པོ་ཟེར་གྱི་ཡོད་ད། འོ་དེ་འདྲ་རེད། ད་ང་ཚོ་བོད་པ་ཚོས་གཟབ་གཟབ་ཞེ་པོ་ཅིག་མ་བྱས་ཤིང་དངོས་གནས་ཁྱད་མཚར་འདུག་ག་མི་རིགས་གཅིག་སྙིང་རྗེ་ཡོད་དེ་འདུག་གི་མི་རིགས་ཡག་པོ་དེ་གཞུག་གུ་དེ་དཔེ་མིག་གིས་མཐོང་ཚད་ལ་ཟ་ཉེན་ཆགས་ཤིང་ཡག་པོ་མི་འདུག་གཟབ་གཟབ་བྱེད་དགོས་རེད། འོ་དེ་གཅིག་རེད། ད་དེའི་རྣམ་སྨིན་གྱི་འབྲས་བུ་དབང་གིས་ཚ་བ་ས་དེ་སྐྱེ་གི་ཡོད་ཟེར་ནས་དམྱལ་བ་ཚ་བ་ས་དེ། ད་དཔེ་གཅིག་ཁ་མིག་གང་ག་ནས་དཔེ་མེ་འབར་བྱས་སྡོད་དགོས་དེ་འདྲའི་སྡུག་བསྔལ་ནས་ད་ཤི་རོགས་ནི་ཤི་གི་ཡོད་མ་རེད། དེ་འདྲའི་མེ་རེ་ཞིག་འབར་བྱས་སྐར་མ་གཅིག་གཉིས་ཤིག་དང་ཆུ་ཚོད་གཅིག་ནང་ཤི་འགྲོ་རོགས་བྱས་ནས་གཅིག་རེད་དེ་ཤི་རོགས་ཤི་གི་ཡོད་མ་རེད། ཡང་ལས་མ་རྫོགས་པ་བྱས་ནས་ལོ་འབུམ་ཕྲག་མང་པོ་སྒང་ལ་ད་དཀའ་ལས་དེ་བྱས་སྡོད་དགོས་ཀྱི་ཡོད་པ་ནང་བཞིན། འདུག་ཅིག་དེ་ནས་རབ་ཏུ་ཚ་བ་ས་ཅིག་རབ་ཏུ་ཚ་བ་ས་དེ་ང་ཚོས་ཞོག་ཁོག་ཙོག་ཙོག་བྱས་ཡ་བཙུགས་ཀྱི་ཡོད། ཁྲོ་ཁོག་ཆེན་པོ་ཅིག་ནང་ལ་ཡ་མི་10་དེ་ནས་མཉམ་དུ་ཡང་བླུགས་བྱས། ཨ་ནི་གཤིན་རྗེ་ལས་མཁན་གྱི་མེ་བསྡམས་ཞེ་པོ་ཅིག་བཙོས་བྱས་བསྡད་ཀྱི་ཡོད་རེད་པ། ད་སོ་སོའི་འོག་ཏུ་ཕྱིན་ནས་ཆང་བཙོ་ཡ་ད་འདི་བྱེད་ཀྱི་དེ་ད་དེ་ཡིན་ཟེར་གྱི་ཡོད་ད། དེ་ནས་མནར་མེད་ས་དེ་ད་མནར་མེད་ཟེར་ཡ་དེ་དཔེར་ན་དམྱལ་བ་ནང་ནས་ད་ལྗིད་ཤོས་དེ་རེད། ང་ཚོའི་དམྱལ་བ་རྡོ་རྗེ་ཐིག་ཟེར་གྱི་འདུག་ག་རྡོ་རྗེ་ཐིག་ཟེར་དཔེར་ན་དམྱལ་བ་ནང་ནས་སྡུག་ཤོས། ད་དེ་ནས་དེ་ལྷུང་སོང་ན་ཧ་ལམ་ཐར་ཡག་གི་གོ་སྐབས་ཧ་ལམ་མེད་པ་ལྟ་བུ་ཅིག་རེད། འོ་འདི་ག་ལ་ཚ་དམྱལ་བརྒྱད་ཟེར། ཡང་སོས་གཅིག་བྱས། ཐིག་ནག་གཉིས་བྱས། བསྡུས་འཇོམས་ཀྱི་གསུམ་བྱས། ངུ་འབོད་ཀྱི་བཞི་བྱས། ངུ་འབོད་ཆེན་པོས་ལྔ་བྱས། ཚ་བས་དྲུག་བྱས། རབ་ཏུ་ཚ་བས་བདུན་བྱས། མནར་མེད་ཀྱི་བརྒྱད། ཚ་དམྱལ་བརྒྱད་ཟེར་ད་འདི་ག་ལ། ད་ང་ཚོ་རྒན་གོག་ཁག་ཅིག་ཤི་ཁ་ལ་ཁ་ལ་ཡང་ང་ཤི་བོ་འཁྱག་གི་ཟེར་མི་འདྲ་འདུག་ཉལ་ཆས་གཅིག་ཡོད་ན་ལས་ད་དུང་གཅིག་ཡོད་ཟེར། གཅིག་ཡོད་ན་ལས་གཅིག་ཧ་ལམ་ཕོ་སྐྱེས་ལྔ་དྲུག་དེ་འདྲ་ཡོད་ཟེར་ན་ང་ཤི་བོ་འཁྱག་གི་ཅིག་པས་བརྟག་དཔྱད་དེ་ནི་འོ་དེ་དམྱལ་བ་འདི་ག་ལ་སྐྱེ་ཡག་རྟགས་བསྟན་གི་ཡོད་ད། ཡག་རྟགས་རྒྱུ་ནི་མ་རེད། ཡག་རྟགས་རྒྱུ་ནི་མ་རེད། ཁྱེད་རས་ཁ་མཁས་པོ་ཞེ་པོ་ཅིག་བཤད་བྱས་དཔེ་སྐུ་ཞབས་གདན་འདྲེན་ཞུས་བྱས་དཔེ་ཞབས་བརྟན་ཞེ་པོ་བྱས་ཞུས་ཟེར་ན་ལས་དཔའ་བོ་འགྲོ་ས་དམྱལ་བ་ལ་ཕྱིན་པ་རེད། དམྱལ་བ་ནང་ནས་ཀྱང་ཚ་དམྱལ་ལ་ཕྱིན། ཁོ་ག་རེ་ཟེར་ན་ཤི་བོ་འཁྱག་བྱས་ཏེ་ཁ་ཤས་འདར་མཁན་དེ་འདྲ་འདུག་གོ་ཤི་ཁ་ལ་ཁ་ལ་ཤི་བོ་འདར་བྱས་ང་འཁྱག་གི་ཟེར་མཁན་དེ་འདྲ་དེ་ང་ཚོ་རྒན་གོག་ཁག་ཅིག་མཐོང་མྱོང་ཡོད་རེད། ང་ཚོ་གཞོན་པ་ཚོ་ད་ལྟ་མི་ཤེས་པའི་མཐོང་མྱོང་ཅང་ཡོད་མ་རེད་པ། རྒན་གོག་ཚོ་ཁག་ཅིག་མཐོང་མྱོང་ཡོད་རེད། ཨ་ནི་ཁ་ཤས་ཅིག་ཤི་ཁ་ལ་ཁ་ལ་ཡང་ང་ཡང་སྐྱོར་ཏེ་ཟེར་མཁན་དེ་འདྲ་འདུག་ག་དཔེ་ཅིག་བསྙེན་བཀུར་དུ་གང་ག་ཡང་སྐྱོར་ཏེ་བྱས་ཏེ་ང་མར་ཟག་འགྲོ་གི་ཅིག་འཐེན་འགྲོ་གི་ཡང་སྐྱོར་ཏེ་ཟེར་མཁན་དེ་འདྲ་རེད། ཁ་ཤས་ནི་ཤི་ཁ་ལ་ཁ་ཤི་བོ་ཚིག་གི་ཟེར་མཁན་དེ་འདྲ་རེད། ཉལ་ཆས་ཕར་བཤུས་ཏེ་ཟེར་མཁན་དེ་འདྲ། འོ་དེ་ཞེ་པོ་ཅིག་ཚིག་གི་ཟེར་མཁན་དེ་བསམ་བློ་ནང་ལ་ཡང་གྲང་མོ་ཅིག་བསིལ་པོ་ཅིག་སྡོད་བྱས་ཕྱིན་པ་རེད་བ། དེ་ཞེ་པོ་ག་པར་སྐྱེ་དགོས་ཟེར་ན་གྲང་དམྱལ་སྐྱེ་གི་ཡོད་རེད། ད་སྐྱེ་རྟགས་སེ་སེ་རྐྱང་སྐྱེ་རྟགས་བཞེངས་སོང་ནས་ཕན་མ་སོང་། ག་གེ་ཕན་མ་སོང་། འོ་ད་ལྷོ་ཕྱོགས་ལ་ཕྱུག་པོའི་བུ་ལ་སྐྱེས་ཤག་ཟེར་ནས་ཕན་མ་སོང་། དངོས་གནས་ད་མི་ཚེ་གང་རྩིས་ཤག་ཅེས་དཔའ་བོ་ལྷོ་ཕྱོགས་ལ་ཕྱུག་པོའི་བུ་ལ་སྐྱེས་ཤག་ཟེར་ནས་ཕན་མ་སོང་། ཁ་ཐུག་ཕྱིན་སོང་ང་། དཔེ་ཆ་ནང་ནས་འོ་དེ་འགྲོ་གི་ཡོད་རེད་ཟེར། ང་ཚོ་སྐྱེ་རྟགས་ལ་ཤིན་ཏུ་ཡིད་ཆེས་བྱ་ཡོད་མ་རེད། གཙོ་བོ་སོ་སོ་འདོད་ཚུལ་པུ་རུ་ལུ་ཧུ་ཐག་པ་དང་དེ་ཤེས་དགོས་ཀྱི་ཡོད་རེད་ད། འདོད་ཚུལ་པུ་རུ་ལུ་ཧུ་ཐག་པ་དང་གཅིག་དང་སོ་སོ་འགྲོ་ག་ལ་མ་ནི་སོ་སོའི་བློ་བདེ་པོ་ཞིག་འདུག་གས། འོ་དེ་རེད་ད། སྣང་སྟངས་མེད། ངས་འདོད་ཚུལ་པུ་རུ་ལུ་ཧུ་ཐག་པ་དང་ཞལ་ཤོད་སྐྱོན་མེད། མི་ལ་ཁ་ཚ་ན་དུང་ཅང་བསགས་ཤིག་མེད། སྡིག་པ་བསགས་ཤིག་མེད། ད་ཤི་རྒྱུ་ནི་རེད་ཁྱེད་ཀྱི་མི་འདུག་ད་འོ་ཞལ་ཤོད་སོང་། འོ་འདྲ་འདུག་ན་སྣང་དག་ཅི་ཡོད་མ་རེད། སྣང་དག་ཅི་ཡོད་མ་རེད་ད། ད་དེ་འདྲ་ཞིག་མེད་ཚར་བའི་གཞུག་གུ་མགོ་ལོག་ཞེ་པོ་སྐྱེས་ཚར་ད། མགོ་ལོག་ཞེ་པོ་སྐྱེས་ཚར་རེད། ཁ་ཤས་གྲོང་ཁ་ལ་མ་ན་ཡང་ཅིག་རྡོ་དེ་སྲོག་ཆགས་ཞེད་སྣང་ལངས་ཅིག་སླེབས་ཤག་དེ་མ་ཉིད་ཟིན་འདྲ་རེད་པ། དེ་ང་དུང་ཁ་ཡིན་ཟིན་ཅིག་མི་གི་དེ་འདྲི་ག་ལ་མ་ཉལ་ཤོད་དེ་ཨ་ར་ཨ་ཙ་སྲིད་པའི་ཞེད་སྣང་ལོ་ཉིད་དེ་འདྲ་པའི་སྐད་རྒྱབ་དེ་ནི་འདྲ་རེད་པ། དེ་ཡག་རྟགས་རྒྱུན་བསྟན་གྱི་ཡོད་མ་རེད་ད། ཡག་རྟགས་རྒྱུན་བསྟན་གྱི་ཡོད་མ་རེད་ད། ད་ང་ཚོ་དམྱལ་བ་ཚ་དམྱལ་བརྒྱད་ཟེར་དེ་ཡོད་ཐག་ཆོད་རེད་གོ། ད་ཚ་དམྱལ་བརྒྱད་ཟེར་དེ་ང་ཚོ་འདུག་བལྟས་ཚེ་དེ་ལྷོ་ཕྱོགས་ཐོག་དེ་ལུང་པ་རྒྱང་ཐག་རིང་པོ་ཞེ་པོ་ཅིག་ཅིག་གནམ་གྲུ་ལ་ཡང་ཟླ་བ་མང་པོ་ཕྱིན་ཅིག་འགྲོ་དགོས་སོ་ཅིག་དེ་འདྲ་ཞིག་རེད་འདུག་ག། དེ་འདྲའི་རྒྱུན་ནི་མ་རེད་ད། དབུགས་ཕར་བཏང་བྱས་ཚུར་བསྡུ་མ་ཚུགས་ན་འོ་དེ་ལས་ཀྱི་ལུང་པ་དེ། འོ་དེ་དུས་ཚོད་རིང་པོ་རྒྱུན་ནི་ཡོད་མ། ལུང་པ་དེ་སླེབས་པ་བྱེད་པ་ལ་ཐེལ་ཙེ་ཞིག་ལེན་དགོས་ཡོད་མ་རེད། ལྟག་སྒོ་རྒྱུག་དགོས་ཡོད་མ་རེད། ཅིག་ང་ཚོ་ད་ལྟ་ཅིག་ཞབས་ཞུ་པ་ཡང་སོང་ནས་འདྲ་མ་འདྲ་ཡོད་ར་དོན་དུ་གེ་གེ་དགོས་མ་རེད། དབུགས་མར་བཏང་བྱས་ཤི་བྱས་ལས་ཡག་པོ་ཞིག་བསགས་ཤིག་ཁ་ཐུག་དེ་ལས་འགྲོ་ད། ཁ་ཐུག་གུར་དེ་ལས་ད་རྒྱབ་པ་ནས་ཤི་དེ་ཕར་འགྲོ། འོ་དམྱལ་བ་ཚ་དམྱལ་བརྒྱད་ཟེར་འོ་དེ་རེད་ད། ད་རྒན་གོག་དེ་ཁ་ཅིག་ཁྲག་ནང་ལངས་པོ་ཞེ་པོ་བྱས་ཡོད་དེ། འོ་ཡག་རྟགས་རྒྱུན་ནི་མ་རེད། སྡུག་རྟགས་ཞེ་པོ་ཅིག་རེད། ད་དངོས་གནས་དོ་སྐྱེ་ཡག་རྟགས་དཔེ་སྟོན། ད་དཔེ་ཆ་ནང་ནས་འོ་དེ་འདྲ་ཡིན་གསུངས་འདུག་ག། དོ་སྐྱེ་ཡག་རྟགས་བསྟན་གྱི་ཡོད་རེད། སྡུག་རྟགས་རེད་གསུངས་ཤག་མ་གཏོགས་ཡག་རྟགས་རྒྱུན་ནི་མ་རེད། འོ་དེ་རེད། ད་ང་ཚོ་གཟབ་གཟབ་བྱེད་ཤོག་ཨ། ང་ཚོས་དེ་འདྲ་མི་རྒན་གོག་དེ་འདྲ་དེ་འདྲ་མཐོང་པ་རེད། ཁྱེད་ཚོ་མཐོང་མཁན་དེ་འདྲ་བྱུང་ཡོད་རེད། ཨ་ནི་སོ་སོའི་གཟབ་གཟབ་ཞེ་པོ་ཅིག་མ་བྱེད་ད་དེ་འདྲ་ལ་འགྲོ་ད་མ་འགྲོ་ཁག་པོ་རེད་བ། ད་དེ་ཕྱིན་ཚར་ནས་ཆུ་ཚོད་སྐར་མ་1་ཙམ་སོང་དང་ཉི་མ་1་ཙམ་ཟླ་བ་རེ་ཙམ་སོང་ཟེར་ནས་ད་ང་ཚོ་སྡུག་རུས་ཐུག་གི་རེད་དེ། ཨ་ནི་ལོ་འབུམ་ཕྲག་མང་པོ་མྱངས་བྱས་སྡོད་དགོས་འདུག་དེ་ཅིག་ཤི་རོགས་ནི་བྱེད་ཀྱི་ཡོད་མ་རེད། ཅིག་ཡང་ཅིག་མྱངས་བྱས་ཤི་འགྲོ་རོགས་བྱས་ན་འོ་ཙི་དེ་ཤི་གི་ཡོད་མ་རེད། ཁོ་ལས་མ་ཟད་བར་དུ་མྱང་གི་ཡོད། དེ་འདྲའི་ས་ཅིག་བཤད་རེད། མི་མྱང་ངན་ཡོད་དེ་གཅིག་པ་རེད་བ། སྡུག་པོ་དེ་གའི་ཆ་ཚང་མྱང་དགོས་རེད། འོ་དེ་རེད་ད། འོ་དེ་གཅིག་ཡོད་ད། འོ་དེ་གའི་ཚ་དམྱལ་བརྒྱད་ཟེར། ད་འདི་ནས་ཚུར་ཐར་པ་ཤོག་གསུངས་ནས་སློབ་དཔོན་ཀླུ་སྒྲུབ་ཀྱིས་ཐུགས་སྨོན་གནང་གི་ཡོད་ད། དེ་ནས་དེ་གའི་གྲང་དམྱལ་རེད། ཆུ་བུར་ཅན་དང་ཆུ་བུར་རྡོལ། སོ་འཐམ་ཨ་ཆུ་ཀྱི་ཧུད་དང་། ཨུཏྤལ་པད་མ་ཆེས་གས་ཏེ། གྲང་དམྱལ་བརྒྱད་ལས་ཐར་པ་ཤོག་ཆུ་བུར་རྡོལ་ཟེར་གྲང་དམྱལ་ཟེར་དུས་དེ་རེད་ད། ང་ཚོ་མི་གཞན་པ་དེ་འདྲ་ང་ཚོ་ད་དཔེར་ན་ད་དེ་ཤག་རང་འདྲ་དེ་འདྲ་རང་འདྲ་བྱེད་དེ་མ་བྱེད་དེ། སྔོན་མ་ང་རང་ཚོ་ཅིག་ཤིག་བརྒྱབ་ཡིན་ན། སོ་སོའི་གྱོན་ཆས་རེད་ཅིག་དོ་ཤིག་ཞེ་དྲག་ཡོད་མིན་ན་ཨ་ནི་དགུན་ཁ་དེ་འདྲ་ལ་ཡ་འཁྱག་ལ་ལེགས་རེད་བ། རེད་བ། བཏང་གི་རེད་བ། ཁོ་ཚོ་གླིང་གི་བཏང་ཆོག་གི་རེད་བ། དོ་དགོང་མ་ཕྱི་ལོགས་མར་བཏང་། སོ་སོའི་གྱོན་ཆས་དང་དེ་གའི་ཕྱི་ལོགས་མར་བཏང་། མི་གའི་བཞག་ཤིག་འཁྱག་པ་བཏང་གི་རེད་བ། འོ་དེ་རེད། ད་སང་ཞོགས་ཅིག་ཉི་མ་མ་ཤར་ཙམ་དུ་ཅིག་དེ་བྱས་འདུག་ད་ཨ་ནི་གྱོན་ཆས་དེ་ཁྱེར་ཅིག་ཏག་ཏག་བཏང་གི་རེད། འོ་དེ་རེད། དེ་གོ་རེ་ན་དེ་བཏང་གི་མ་ད་ཕ་ཚའི་རེ་ཅིག་ཁྱེར་བྱས། ད་ཁོ་ཕ་གིའི་འཁྱག་ཅིག་གོམ་འདོད་རེད་བ། ཨ་ནི་ཏག་ཏག་བཏང་ས་ཁོ་མགྱོགས་པོ་ཟ་འགྲོ་གི་རེད་བ། ད་ཐབས་ཤེས་དེ་ཞེ་པོ་ཅིག་འཐེན་པ་རེད། བསམ་བློ་ཞེ་པོ་ཅིག་ད་ང་ཚོ་འོ་དེ་འདྲ་གི་ཁྱད་གཞི་བཏང་ཡག་སོང་འདྲ་ད། ཨ་ནི་སེམས་ཅན་དེ་འདྲ་ཁ་ཅིག་དགོང་དག་ཡང་མ་བཅུག་པ་ཅིག་ཕྱི་ལོགས་ལ་གཡུག་བཞག་པའི་སོང་འདྲ་ད། མི་དེ་འདྲའི་ཁ་ཅིག་ལ་ཡང་ང་ཚོས་ཅིག་འཁྱག་རང་ལངས་པའི་སོང་ད། སྐུ་འདྲ་དེ་འདྲ་གི་ཅིག་ན་བཟའ་བཤུས་པ་དེ་འདྲ་ད། བླ་མ་དགེ་བའི་བཤེས་གཉེན་དེ་འདྲ་ད་མིའི་གོས་ལོག་ད་དེ་འདྲ་བརྐུས་པའི་སོང་འདྲ། མི་གཞན་པའི་ཁྲོན་ཆུ་དུ་བ་བསྐྱལ་འདུག་ན་དེ་བརྐུས་འགྲོ་སོང་འདྲ། འདྲ་སོང་ནས་བྱེད་ཀྱི་བསྡད་པ་ཡིན་ན། སྐྱེ་བ་ཕྱི་མ་དེ་ག་པར་སྐྱེ་དགོས་ཟེར་ན་གྲང་དམྱལ་ལ་སྐྱེ་གི་ཡོད་དོ། འོ་དེ་ལས་ཀྱི་འབྲས་བུ། གྲང་དམྱལ་ཟེར་རེད། ད་ང་ཚོས་ཤིག་ད་བཙོན་མ་དེ་འདྲ་ཅིག་འཁྱག་ཤི་བཏང་འདུག་ད་དེ་ཤ་འདི་ཚོ་ཤིག་ཉུང་ངུ་མི་འགྲོ། འོ་དེ་ཤིག་མང་པོ་ཡོད་རེད་བ། ཉི་མ་ཤིག་མང་པོ་ཤི་འདུག་བོད་པ་གྲྭ་པ་དགའ་པོ་ཡོད་ཙང་ཤིག་ལ་ཡ་མང་པོ་ཞིག་ད་ཤིག་ད་གྲོགས་པོ་བྱེད་བྱེད་སྡོད་དགོས་ཀྱི་ཡོད་ད་བ་ཤི། འོ་དེ་རེད་བ། ད་ང་ཚོས་འཁྱག་རང་ཞིག་བཏང་བ་རེད་བ། འཁྱག་པ་ཞིག་ལས་རེད་བ། འོ་དེ་ཚོ་ད་དངོས་གནས་གོས་ལོག་ཞེ་པོ་སྐྱེ་ཤོར་ད། ཅིག་སོ་སོ་ཅིག་ཕ་གིར་ཅིག་བསྡད་མ་ཐག་མ་བྱས་ནས་གོས་ལོག་དེ་གོན་བྱས་ཚ་སོ་སོ་ཞིག་སྡོད་དགོས་ནི། ཤིག་དེ་གས་དེ་གུང་གོ་ཞིག་བཟོ་དགོས་ནི། དེ་ཅིག་ཕ་གིར་བསམ་ན་ག་ཚད་སྐྱེ་ཐུབ་ནས་སྐྱེ་གི་འདུག་སོ་སོ་ལ་ཁྱིམ་ཚང་ག་ཚད་ལེན་ཐུབ་ནས་ལེན་ཅིག་བྱས་ད་བསམ་བློ་ཡག་པོ་རྒྱུན་བཏང་མི་འདུག་བ། དྲང་པོ་རྩ་བ་ཉིད་ནས་བཏང་ཤོག་མ་ད། རྩ་བ་ཉིད་ནས་བཏང་ཤོག་མ་རེད། བླ་མ་དེ་ནས་ཁ་ཅིག་ཡིན་ན་སོ་སོའི་ཅིག་དོ་སྐུ་གཟུགས་ལས་ཐོག་ནས་ཤིག་དེ་འདྲ་མཐོང་སོང་ཚུར་སྒྲུག་ཡང་དེ་ནས་ཚུར་སྒྲུག་ཅིང་ཡང་རྡོག་ཕར་སླེབས་ཞུ་དགོས་རེད། སོ་གཟུགས་པོ་ལ་ནས་སྐྱེས་དེ་འདྲ་རེད། ད་ལས་ཀྱི་སྟོབས་ཀྱིས་སོ་སོའི་ཕར་གསོག་དགོས་ཁོ་ལ་ཕར་བུ་ལོན་སྤྲད་དགོས་རེད་ཅིག་བྱུང་དུས་ཀྱི་དུས་སང་ད་གཟུགས་པོ་དེ་ནས་ཕར་འདྲ་ཅིག་བྱེད་ཨ་སོང་འདྲ་ཅིག་གི་ཐོག་ནས་ཡང་དགོངས་པ་དེ་འདྲ་བཞེས་ཀྱི་རེད། ང་ཚོ་ཡིན་ན་ཚུར་དེ་རག་རག་ཟེར་ནས་ཨ་ནི་ཨོ་ཟེར། ད་དུང་མིག་ཐང་ཐང་རེ་ཅིག་རག་ན་ཨོ་ཟེར་རེད། མགྱོགས་པོ་བསད་ཤོག་གི་རེད་བ། ད་མིག་ཐང་ཐང་མེད་འགྲོ་ཅིག་ལག་པ་རག་སོང་དཔེ་ཚ་ཚ་ལོ་ངའི་ལག་པ་རག་ཅིག་འགྲོ་གི་ཤིག་དེ་གཅིག་པ་རེད་ཟེར་དུས་དེ་ནི་ཁོ་དཀའ་ལས་ཉན་གི་རེད། ཁོ་དུས་གློད་རོགས་བྱེད་མ་རག་འདུག་ཟེར་དཔེ་དེ་རྩིས་གཏོང་གི་དེ་བྱས་བ་དེ་རེད། གློད་ན་ནི་ཁོ་ཁ་ཡ་མ་ཁོ་མིག་ཐང་ཐང་མེད་ད་ཤོར་ན་ཁོ་ཉན་མ་རག་ཨ་ཁོ་སེམས་ཁྲལ་བྱས་དུས་དུས་ཐིག་རྩིས་གཏོང་གི་དེ་ད་ཁོས་གཅིག་ཉན་གི་རེད་གཅིག་ཉན་གི་རེད་གཅིག་ཉན་གི་རེད། ད་ཅི་དེ་སུ་བྱས་རིའི་དཀྱིལ་བཙིར་བའི་སོ་ཆགས་སོང་བ། ཤིག་ད་ང་ཚོ་ཤི་ད་ང་ཚོ་རིའི་སོ་ཆགས་དགོས་རེད་བ། ད་ཆེན་པོ་ཞིག་རེད་བ། འོ་དེ་འབྲས་བུ་ལ་བརྟེན་ནས་ཆུ་བུར་ཅན་ཟེར་དེ་གཅིག་གི་ད་དམྱལ་བ་ཆུ་བུར་ཅན་ཟེར་དེ་འདིར་ལྟ། ཨ་ནི་ཅིག་ད་སོ་སོ་ལ་གོས་ལོག་ནི་གང་ལྟར་སྣབས་ཕྱིས་ཙམ་ཞིག་ཡོད་མ་རེད། དཔེ་དེ་ཅིག་དྲེད་མོ་བྱས་ཅིག་དཔེ་གོས་ལོག་རྒྱུན་ནས་མེད་དེ་ཅིག་བྱས། ཨ་ནི་དཔེ་ནག་ཁུང་ནས་ནག་རྐྱང་རེད་ག་གེ། ཉི་མ་རྐྱང་ཁ་ཙམ་ཞིག་མཐོང་ཡ་ཡོད་མ་རེད། ཨ་ནི་གང་ལེན་པ་དཔེ་དེ་ཁ་ཆར་བུ་ཡུག་དེ་འདྲའི་རྐྱང་རྐྱང་གང་སུ་དེ་འདྲའི་དོན་དག་འོག་ལ་དཔེ་དེ་ཆ་ཚང་དཔེ་འཁྱག་པ་ཆེན། གཞུག་གུ་དེ་དཔེ་ཅིག་འཁྱག་ནས་ད་གཟུགས་པོ་གང་གང་ཆུ་ཀོམ་ཤར་འགྲོ་ད།